ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་དེ་དང་ཚོ་ཕྱི་ལོ་2024ལོའི་སྤྱི་ཟླ་3པའི་ཡང་ཙང་ཚོ་ཚེས་21ཉིན་དེ་ལྟར་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་གང་ལྟར་དམག་གི་གནས་སྟངས་དེ་ག་འདྲ་འགྲོ་ཕྱིར་འགྲོ་གི་འདུག་ལོ་གཉིས་ཀྱི་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་576དེ་གཅིག་གསན་ནས་བསམ། དེ་ཕྱི་ད་དེ་མཉམ་དེ་རིང་དེ་དང་ཚོ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་གི་མཉམ་དུ་ཡང་ད་ལྟའི་ཆར་ཕེ་དང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་འགྲོ་ཕྱིར་འགྲོ་གི་འདུག་ལོ་གཉིས་ཀྱི་སྐོར་ལ་ཨ་ནི་ཡང་གི་དེ་རིང་ཐུང་ཐུང་ཅིག་བཤད་ནས་བསམ། དེ་ཕྱི་ད་ད་ལྟའི་ཆར་ཕེ་དང་ཚོ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ད་ཏིག་སང་ཚོ་གནས་ཚུལ་གསར་བ་གི་ཟེར་བ་ཡིན་ན་རམ་ཏིག་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་དེ་ཡང་དེ་དང་ཚོ་མདང་དགོང་རང་ཕལ་ཆེར་དེ་དང་ཚོ་སྤྱི་ཟླ་3པའི་ད་ཚེས་20གི་ཉིན་དེ་ལ་དེ་ད་ར་ཤི་ཡའི་ངོས་ནས་འགོ་ནས་དེ་དང་ཚོ་ཡུཀ་རེན་གྱི་རྒྱལ་ས་ཀིབ་ཀྱི་ནང་ལ་གཏོར་སྐྱོན་ག་ལ་གང་འཚམ་བྱས་ཏེ་ཤུགས་ཆེ་བོ་རོ་ཞིག་གང་ལྟར་ཅིག་བཏང་ཤག་ཨ་ནི་ད་དེ་གི་གཏོར་སྐྱོན་དེ་ཡང་ད་གང་ལྟར་ཁ་སང་གི་ཟླ་བ་སོགས་ནས་འགོ་བཙུགས་པ་ནས་ཕལ་ཆེར་གཏོར་སྐྱོན་ཤུགས་ཆེ་ཤོས་རོ་ཡང་གཏོར་སྐྱོན་གང་ལྟར་ད་ཞེད་སྣང་ཚ་ཤོས་རོ་གང་ལྟར་ཅིག་བརྩིས་བསྡད་འདུག་ད་དེ་ཡང་ཕྱི་ཟླ་ད་ང་ཚོ་ཁ་ས་དེ་ད་ར་ཤི་ཡའི་ངོས་ནས་ཡུཀ་རེན་གྱི་རྒྱལ་ས་ཀིབ་ལ་གཏོར་ཡ་ད་ཕལ་ཆེར་ག་ལ་གང་འཚམ་ད་ནམ་རྒྱུན་དུ་མང་པོ་རོ་ཅིག་ཡོང་གི་ཡོད་རེད། ད་ན་གང་ལྟར་ཁ་སང་གི་ཟླ་བ་སོགས་ནས་འགོ་བཙུགས་པ་ནས་བཟུང་བྱས་གང་ལྟར་ཞེ་དྲག་ཞེ་དྲག་ཅིག་གལ་ཅིག་གཏོར་ཡམ་རོ། འོ་དེ་འདྲའི་གང་ལྟར་ད་གནས་སྟངས་ཅིག་གི་ཁྲིམས་ད་གང་ལྟར་མདང་དགོང་གི་གཏོར་སྐྱོན་དེ་གང་ལྟར་ཏིག་ད་གཏོར་སྐྱོན་ཤུགས་ཆེ་བོ་རོ་ཡམ་གཏོར་སྐྱོན་གང་ལྟར་ད་ཞེད་སྣང་ཚ་བོ་རོ་གང་ལྟར་ཅིག་བརྩིས་བསྡད་ཀྱི་འདུག་ད་དེ་ཡང་དཔེར་ན་ད་མདང་དགོང་གི་གཏོར་སྐྱོན་དེ་ནང་ད་ར་ཤི་ཡའི་ནང་ད་མཚོན་ཆ་འདྲ་མི་འདྲ་བསྡོམས་ཕལ་ཆེར་31ཙམ་ད་ཡུཀ་རེན་གྱི་དེར་རྒྱལ་ས་ཀིབ་ནང་ད་གཡུག་པའི་དེར་ཐབས་ཤེས་ར་བོ་ཞིག་གང་ལྟར་ཅིག་བྱས་ཤག་ད་གང་ལྟར་དེ་འདྲ་གི་ཐབས་ཤེས་བྱས་ན་ཡང་དེ་བྱས་པ་ནང་ད་ཡང་ཕན་ད་རྒྱལ་ས་ཀིབ་ནང་ལ་ཞེ་དྲག་ཞིག་གཏོར་ཡོད་ཟེར་བ་ཡང་ན་ཡང་མ་ན་གང་ལྟར་ཕིའི་ནང་ལ་ཞེ་བོ་ཞིག་དེར་དཀའ་ངལ་དེར་སྤྲད་ཡོད་དེ་གང་ལྟར་ད་གནས་ཚུལ་ཞིག་གས་གོ་ཡ་མི་འདུག་ར། དེ་ལས་ལྡོག་ཏུ་ད་དེ་མཚོན་ཆ་མང་ཆེ་བ་དང་ད་ཡུཀ་རེན་གྱི་དམག་མི་ནས་ད་ཕའི་བར་སྣང་ནང་ད་གཏོར་བ་ཡིན་ལ་དེ་གང་ལྟར་ཕའི་འགྲེལ་བཤད་ཟེར་བ་ཞིག་གང་ལྟར་ཅིག་བརྒྱབ་འདུག་ད་གང་ལྟར་ང་ཚོ་ཁ་ས་དེ་ཚང་མ་གང་ལྟར་བར་སྣང་ལ་གཏོར་ཡང་དེ་ནང་གཏོར་ཚར་རྗེས་ན་དེར་པའི་མཚོན་ཆ་གཏོར་སྐྱོན་ལྷག་མ་ར་རུ་བ་འོ་དེ་འདྲ་ག་ལ་གང་འཚམ་ཅིག་བས་ད་རྒྱལ་ས་ཀིབ་ཀྱི་དེར་ད་ཐོག་བརྩེགས་ཁང་ཆེན་ཁ་ཤས་སྒང་ལ་ཟགས་ཡང་ཕའི་གང་ལྟར་ཁང་པ་ཁ་ཤས་ལ་དེར་ད་གཏོར་སྐྱོན་དེར་ཐེབས་པའི་དེར་ད་གནས་ཚུལ་དེར་གང་ལྟར་ཅིག་ཐེངས་དུ་ར་ནི་ད་ལྟ་དེ་ཁ་ས་ཁང་པ་ལ་གཏོར་སྐྱོན་ཙམ་མ་ཡིན་པ་ནི་དེ་ཡིན་ཕལ་ཆེར་མི་ཁ་ཤས་ལ་དེར་ད་གང་ལྟར་ཕའི་རྨས་སྐྱོན་དེར་ཕོག་པའི་དེར་གང་ལྟར་ཕའི་གནས་ཚུལ་གང་ལྟར་ཅིག་ཐེངས་དེ་འདུག་འོ་ལགས་སོ། ད་གང་ལྟར་མདང་དགོང་དེ་དང་ཚོ་ཚེས་20གི་ཉིན་དེ་ནས་དེ་ད་ར་ཤི་ཡའི་ཚུར་དེར་ཡུཀ་རེན་གྱི་རྒྱལ་ས་ཀིབ་ཀྱི་ནང་གཏོར་སྐྱོན་ག་ལ་གང་འཚམ་བྱས་ཏེ་ཤུགས་ཆེ་བོ་རོ་ཞིག་གང་ལྟར་ཅིག་བཏང་ཤག་ཨ་ནི་ད་དང་ཚོ་ཁ་ས་དེ་རྒྱལ་ས་ཀིབ་ཙམ་མ་ཡིན་པ་ད་མདང་དགོང་དེ་དང་ཚོ་དེ་ཡུཀ་རེན་བྱང་ཤར་ཕྱོགས་དེར་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཤོས་གཉིས་པ་ད་ཧར་ཀིབ་གཅིག་རེད། དེ་ཡང་ཡུཀ་རེན་ལྷོ་དེར་ཡུཀ་རེན་གྱི་གྲོང་ཁྱེར་དེ་ད་ཁེར་སོན་རེད་བ། འོ་དེ་ཚོ་ལ་ད་ར་ཤི་ཡ་ནས་ག་ལ་གང་འཚམ་གཏོར་སྐྱོན་ཞིག་བཏང་ཡོད་ཟེར་བ། ཨ་ནི་དེ་ཚོ་གཏོར་སྐྱོན་ད་གང་ལྟར་ཕལ་ཆེར་ད་ཡུཀ་རེན་གྱི་མི་མང་ཡང་ཕལ་ཆེར་ལྔ་དྲུག་དེར་གང་ལྟར་ད་རྐྱེན་ལམ་དུ་ཤོར་ཡོད་ཟེར་བ། དེར་གང་ལྟར་ཕའི་གནས་ཚུལ་དེར་གང་ལྟར་ཅིག་ཐེངས་དེ་འདུག་བ། འོ་དེ་ཚོ་ལ་ལྟ་བའི་སྐབས་སུ་ཡང་ད་ལྟའི་ཆར་ང་ཚོ་ཁ་ས་དེ་ར་ཤི་ཡའི་ངོས་ནས་དེར་ཚུར་ཡུཀ་རེན་གྱི་ད་གྲོང་ཁྱེར་ཆེ་ཁག་རེད་ཟེར་ན་ཡུཀ་རེན་གྱི་རྒྱལ་ས་ཀིབ་ལ་དེར་གང་ལྟར་ཅིག་གཏོར་སྐྱོན་བཏང་ཞིག་བ། འོ་དེ་ཏིག་གང་ལྟར་མང་རུ་བཏང་གི་ཡོད་ཟེར་བ། ཨ་ནི་མང་རུ་ཙམ་མ་ཡིན་པ་དེ་ཏིག་གང་ལྟར་དེ་ཤུགས་ཆེ་རུ་ཞིག་ད་བཏང་གི་ཡོད་ཟེར་བ། དེར་གང་ལྟར་ཕའི་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་ཡོང་དེ་འོ་ད་གང་ལྟར་དེ་གི་གནས་སྟངས་ཚོ་ལྟ་བའི་སྐབས་སུ་ཡང་ད་ལྟའི་ཆར་ང་ཚོ་ཁ་ས་དེ་ར་ཤི་ཡའི་ངོས་ནས་ཏིག་གང་ལྟར་ཐབས་ཇུས་གསར་བ་ཞིག་བཏིང་གི་མེད་ཟེར་བ། ཡང་མ་གང་ལྟར་ར་ཤི་ཡའི་ངོས་ནས་ཏིག་གང་ལྟར་གོ་སྐབས་གསར་བ་གི་ཟེར་བ། ཡང་མ་གང་ལྟར་ཏིག་གང་ལྟར་ཁེ་བཟང་ཞིག་གང་ལྟར་ལེན་ག་དེ་ཐབས་ཤེས་བྱེད་ཀྱི་འདུག་ག་ལ་གང་འཚམ་ད་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ཨ་ནི་ད་དེ་གསལ་བོ་ཡིན་པ་དེ་ཡང་ད་དེ་ད་མདང་དགོང་ཐོར་ཚོ་དེ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ནས་གང་ལྟར་ད་དེ་འདྲ་བོ་ཞིག་ལབ་སོང་བ། ད་དེ་ག་རེ་ཟེར་ན་ད་དེ་ད་ལྟ་གི་དུས་ཚོད་ལ་ར་ཤི་ཡའི་ངོས་ནས་ད་གང་ལྟར་ཕའི་དམག་ས་ཡི་ནང་ལ་ཏིག་ཙམ་ད་ཤུགས་ཆེ་རུ་འཛིང་ངེས་ཟེར་བ། ཨ་ནི་དམག་ས་ནས་འཛིང་ངེས་ཙམ་མ་ཡིན་པ་ད་ཡུཀ་རེན་གྱི་དེ་གྲོང་ཁྱེར་དང་ད་ཡུཀ་རེན་གྱི་དེ་ད་རྒྱལ་ས་ཀིབ་དང་ད་གཏོར་སྐྱོན་དང་ཏིག་ཙམ་ད་ཞེད་སྣང་ཚ་རུ་བཏང་ཉེན་ཁ་ཡོད་ཟེར་བ། ཡང་མ་དེ་ཞེད་སྣང་ཚ་རུ་བཏང་གང་ལྟར་ཕའི་ཅིག་གྲ་སྒྲིག་ཅིག་བྱེད་ཀྱི་ཡོད་ཟེར་བ། དེ་གང་ལྟར་སྐད་ཆ་ཅིག་ད་མདང་དགོང་ད་ཛེ་ལན་སི་ཀི་བཤད་སོང་། ཨ་ནི་དེ་བཤད་ཙམ་མ་ཡིན་པ་ཨ་ནི་དེའི་དཀའ་ངལ་དེ་བཀག་ཡའི་ཆེད་དུ་གང་ལྟར་ད་ནུབ་ཕྱོགས་རྒྱལ་ཁབ་ངོས་ནས་དེ་རེད་ད་མཚོན་ཆ་བཀག་ཉར་གྱི་མ་ལག་ཚོ་པ་དེ་གང་མགྱོགས་མགྱོགས་གང་ལྟར་བཏང་རོགས་བྱེད་ཟེར་སྐད་ཆ་དེ་ད་མདང་དགོང་ད་ཛེ་ལན་སི་ཀི་ནས་གང་ལྟར་ཅིག་བཤད་སོང་བ། འོ་དེ་བཤད་པ་ནང་ད་མདང་དགོང་ད་ཚེས་20གི་ཉིན་ལ་དེ་རེད་གང་ལྟར་ཕའི་གཏོར་སྐྱོན་འདྲ་བོ་ཞིག་གང་ལྟར་ཅིག་བཏང་བྱས་རོ། འོ་དེ་རུ་ད་གང་ལྟར་གནས་སྟངས་ཚང་མ་ང་ཚོ་ཕལ་ཅིག་ལྟ་བྱས་ཕྱོགས་བསྡོམས་ཅིག་བྱ་བའི་སྐབས་སུ་གང་ལྟར་ད་ལྟ་གི་དུས་ཚོད་ལ་རྒྱ་གང་ལྟར་ད་ར་ཤི་ཡའི་ངོས་ནས་ད་ཁེ་བཟང་ཅིག་ལེན་དགོས་ཟེར་བ། ཡང་མ་ན་གང་ལྟར་ཁོང་ཚོ་ཕའི་ནང་ད་གོ་སྐབས་ཅིག་ལེན་དགོས་ད་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་ཆགས་ད་ཤག་ད་འདི་གང་འདྲ་ཟེར་ལ་ད་འདི་གང་ལྟར་ད་ལྟའི་ཆ་ལ་ཕའི་ང་ཚོ་དམག་ས་ཡི་ནང་ལ་ད་གང་ལྟར་ཡུཀ་རེན་གྱི་དམག་མི་ལ་ད་མཚོན་ཆ་འདང་ངེས་ཤོར་མེད་དཀའ་ངལ། ཨ་ནི་དམག་མི་འདང་ངེས་ཤོར་མེད་དཀའ་ངལ། ཨ་ནི་དེ་མཉམ་སྤྱིར་བཏང་གང་ལྟར་ད་ལྟ་ཟེར་ལ་ཕའི་དེ་ད་དམག་ས་ཙམ་མ་ཡིན་པ་ཡུཀ་རེན་གང་ལྟར་ད་གཞུང་དམངས་གཉིས་ལ་ད་ལྟའི་ཆ་ལ་ད་དཀའ་ངལ་ག་ལ་གང་འཚམ་ཅིག་འཕྲད་ཡོད་རེད། ད་གང་ལྟར་དེ་ག་རེ་ཟ་ནུབ་ཕྱོགས་རྒྱལ་ཁབ་གང་ལྟར་ཕའི་རྒྱབ་སྐྱོར་བྱས་ཟེར་བ། ཡང་མ་ན་གང་ལྟར་ཁོང་ཚོ་རོགས་སྐྱོར་བྱས་ན་ཏག་ཏག་མ་ཡོང་དེ་རིང་གང་ལྟར་ཕའི་དུས་ཚོད་ཅིག་གང་ལྟར་ཆགས་རེད་བ། འོ་དེ་འདྲ་གང་ལྟར་ཕའི་དཀའ་ངལ་དང་དེ་འདྲ་གང་ལྟར་ད་རྙོག་དྲ་ཅིག་ལ་གཞིགས་བྱས་ད་ལྟའི་ཆ་ལ་རྒྱ་གང་ལྟར་ར་ཤི་ཡའི་ངོས་ནས་གང་ལྟར་ཕྱོགས་ཚང་མ་ལ་གང་ལྟར་གོ་སྐབས་ཤིག་ལེན་ཐབས་ཤེས་བྱས་ཡོད་ཟེར་བ། ཡང་མ་ན་ཕྱོགས་ཚང་མ་གང་ལྟར་ཁོང་ཚོ་དེ་རེད་ཁེ་བཟང་ལེན་གང་ལྟར་ཐབས་ཤེས་བྱས་ཡོད་ད་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་འདུག་ཨ་ནི་དེ་གི་ཐབས་ཤེས་དེ་ད་ཐབས་ཤེས་དེ་རུ་བྱས་པ་ནང་ད་གི་དེ་འདྲ་བོ་ད་གང་ལྟར་ཕའི་ཁོང་ཚོ་ལ་ད་ཅིག་རྒྱལ་ཁ་ཞིག་ཐོབ་ཀྱིན་ད་དེ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་ ཨ་ནི་དེ་ཉིན་ང་ཚོ་ག་ཚ་དེ་ད་ལྟ་མདང་དགོང་ཐོག་ཡང་ད་ལྟ་ང་ཚོ་མདང་དགོང་ད་ལྟ་ཚེས་20་གི་ཉིན་དེ་ལ་ད་ལྟ་ར་ཤི་ཡ་ཚུར་དེར་ཡུཀ་རེན་གྱི་རྒྱལ་ས་ཀིབ་ལ་ཡང་གཏོར་སྐྱོན་བཏང་གི་རྒྱུ་མཚན་གཅིག་ག་རེ་ཟེར། ད་དེ་ཡང་ང་ཚོ་ད་ལྟ་དེང་སང་ད་ལྟ་ང་ཚོ་ཡུཀ་རེན་ཁྱེད་ན་དེར་ཡང་ཕར་ད་ལྟ་ར་ཤི་ཡའི་ས་ཁུལ་ནང་དེར་གཏོར་སྐྱོན་བཏང་ཟེར་བ། ཡང་མ་གང་ལྟར་ཕེ་དཀའ་ངལ་སྤྲད་རེད་བ། འོ་དེ་ཡང་ཏིས་ད་ཉི་མ་ཉི་མ་ལ་གང་ལྟར་མང་རུ་མང་རུ་འགྲོ་ཟེར་བ། ཨ་ནི་དེ་ཡང་ཉི་མ་ཉི་མ་ཏིས་ད་ཞེད་སྣང་ཚ་རུ་ཅིག་འགྲོ་གི་རེད་བ། འོ་དེ་འདྲ་ཡང་ཕེ་གནས་སྟངས་ཅིག་ལ་གཞིགས་བྱས་ཕར་ཅིག་ད་དེ་ཁས་ལེན་སོགས་ཅིག་ལོག་མེད་རེད་བསམ། དེ་རེད་གང་ལྟར་ཡང་གནས་སྟངས་འདྲ་བོ་ཅིག་རེད་ཤག་འོ། ད་དེ་ཡང་དཔེར་ན་ང་ཚོ་ཁ་ས་དེ་ད་ཡུཀ་རེན་གྱི་ནི་དེ་རེད། ད་ར་ཤི་ཡ་དེ་རེད་ས་ཁུལ་ལ་ཡི་སྐབས་སུ་ད་ང་ཚོ་ད་ཡུཀ་རེན་དང་ད་ར་ཤི་ཡའི་ས་མཚམས་ནང་ལ་ཡོད་དེ་ར་ཤི་ཡའི་ས་ཁུལ་དེ་ད་བེལ་གོ་རོད་ལབ་མཁན་ཅིག་དང་ད་ཀ་སི་ལབ་མཁན་རེད་བ། འོ་དེ་ཚོ་ལ་ད་མདང་དགོང་དང་དེ་རིང་དང་ད་དེ་ཚོ་ལ་རྦད་དེ་ག་ལ་གང་འཚམ་དཀའ་ངལ་སྤྲད་སོང་ར། ཡང་མ་དེ་ཚོ་ལ་ག་ལ་གང་འཚམ་རྦད་དེ་ད་གཏོར་སྐྱོན་ཞིག་བཏང་གི་ཡོད་དེ་རེད། གང་ལྟར་ཕེ་གནས་ཚུལ་འདྲ་བོ་ཞིག་གང་ལྟར་ཅིག་ཐོན་འདུག་འོ། ད་དེ་ཡང་དཔེར་ན་ད་མདང་དགོང་ད་ང་ཚོ་ཚེས་20་གི་ཉིན་དེ་ལ་ང་ཚོ་ཕེ་ཁ་ས་དེ་ད་ཡུཀ་རེན་གྱི་ནང་ལ་ཡོད་རྒྱུ་དེ་རེད། ད་ར་ཤི་ཡའི་མི་རིགས་ཡིན་རྒྱུ་བ་དེ་ཡིན་དུས་གང་ལྟར་ཕ་ར་ཤི་ཡའི་གཞུང་དང་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་དེ་གང་ལྟར་ངོ་ལོག་བྱེད་མཁན་དེ་རེད། ཚོགས་པ་ཕལ་ཆེར་གསུམ་ཙམ་རེད་བ། འོ་དེ་གི་ཚོགས་པ་ཚོ་ངོས་ནས་ཡང་མདང་དགོང་དུ་མདང་དགོང་ཕལ་ཆེར་ཚེས་20་གི་ཉིན་ལ་20་གི་ཉིན་དེ་ལ་འགོ་ནས་ཕེ་ད་ང་ཚོ་ར་ཤི་ཡའི་ས་ཁུལ་དེ་ད་བེལ་གོ་རོད་ནང་དེ་རེད་གཏོར་སྐྱོན་ཞིག་བཏང་ཡོད་ཟེར་བ། ཨ་ནི་དེ་གི་གཏོར་སྐྱོན་ནང་ལ་ད་དེ་ར་ཤི་ཡའི་མི་མང་གཉིས་ཙམ་ད་བསད་ཡོད་དེ་རེད། ད་ཕེ་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་ཐོན་འདུག་བ། འོ་དེ་འདྲའི་གང་ལྟར་ཕེ་འགྱུར་བ་དང་དེ་འདྲའི་གནས་སྟངས་མང་པོ་ཞིག་ལ་གཞིགས་བྱས་ད་ར་ཤི་ཡ་ནས་ཚུར་ཡུཀ་རེན་ལ་དེ་འདྲའི་ཁས་ལེན་ལོག་ག་ཟེར་བ། ཨ་ནི་དགྲ་ཤ་རུ་ལེན་ཡ་ཆེད་དུ་ཕལ་ཆེར་མདང་དགོང་གི་ད་རྒྱལ་ས་ཀིབ་ཀྱི་གཏོར་སྐྱོན་དུ་ཕལ་ཆེར་བཏང་ཡ་མེད་རེད་བསམ། དེ་འདྲའི་གང་ལྟར་ད་ཡང་གནས་སྟངས་འདྲ་བོ་ཅིག་རེད་ཤག་འོ་ལགས་སོ། ད་གང་ལྟར་ག་རེ་མ་གང་ལྟར་ད་ལྟ་གི་དུས་ཚོད་ད་ཡུཀ་རེན་དང་ར་ཤི་ཡའི་གང་ལྟར་ཕན་ཚུན་གཉིས་བར་ལ་དེར་གཏོར་སྐྱོན་བཏང་ཟེར་བ། ཡང་མ་གང་ལྟར་ཕན་ཚུན་གཉིས་བར་དེར་ཁས་ལེན་ལོག་པའི་གང་ལྟར་ཕེ་བྱེད་སྟངས་ཤིག་བ། འོ་དེ་རྦད་དེ་ད་མུ་མཐུད་འགྲོ་ཡ་ཟེར་བ། ཨ་ནི་མུ་མཐུད་ཙམ་མ་ཡིན་པ་དེ་ཏིག་ཙམ་ད་ཉི་མ་ཉི་མ་གང་ལྟར་ཏིག་ཙམ་ད་ཞེད་སྣང་ཚ་རུ་འགྲོ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་འོ། དེ་ཕྱི་ད་དེ་ཡིན་ཡང་ད་ང་ཚོ་ཏིག་ཙམ་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚུལ་ད་དེ་ཡང་ད་ང་ཚོ་མདང་དགོང་དུ་ཕལ་ཆེར་ད་ང་ཚོ་དེ་སྤྱི་ཟླ་3་པའི་ད་ང་ཚོ་ཚེས་ད་19་ཚོ་ལ་ད་ང་ཚོ་རྒྱ་གར་གྱི་སྲིད་བློན་དེ་ད་མོ་དི་གིས་ནི་དེ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་དང་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གཉིས་ཆ་ལ་གང་ལྟར་དེ་རེད་པས་ཁ་པར་བཏང་ཅིག་དེ་རེད་གང་ལྟར་ད་གྲོས་བསྡུར་སོགས་བྱས་དེ་རེད་གང་ལྟར་པས་གནས་ཚུལ་ཞིག་གང་ལྟར་ཅིག་ཐོན་འདུག་བ། འོ་དེ་གི་གནས་ཚུལ་དེ་འཕྲོས་ནས་ཡང་ད་ལྟའི་ཆ་ལ་ང་ཚོ་ག་ས་དེ་རྒྱ་གར་གྱིས་ནི་དེ་ད་ར་ཤི་ཡ་ཡུཀ་རེན་གྱི་ད་དམག་དེ་དཀྱིལ་མ་ལ་ད་བར་འདུམ་རྒྱག་གི་ཐབས་ཤེས་བྱས་ཟེར་བ། ཡང་མ་དེ་དཀྱིལ་མ་ལ་ད་ཕེ་ཁོང་ཚོ་ཅིག་གང་ལྟར་དེ་གང་ལྟར་དཀའ་ངལ་སེལ་དེ་རེད་ད་ཐབས་ཤེས་ཅིག་བྱེད་ཀྱི་ཡོད་ཟེར་དེ་རེད་གང་ལྟར་ཕེ་གནས་སྟངས་འདྲ་བོ་ཞིག་གང་ལྟར་ཡོང་གི་འདུག་འོ། ད་དེ་ཡང་དཔེར་ན་ང་ཚོ་ཁ་ས་དེ་ད་མོ་དི་གིས་ནི་དེ་རེད་ད་པུ་ཏིན་དང་ད་ཛེ་ལན་སི་ཀི་ལ་སྐད་ཆ་བཤད་ཚར་རེད་རྗེས་དང་ཕལ་ཆེར་ད་ང་ཚོ་ད་བདུན་ཕྲག་རྗེས་མ་ཚོ་ལ་ད་ད་ལྟ་དེ་ཡུཀ་རེན་གྱི་ཕྱི་སྲིད་བློན་ཆེན་དེ་ཚོ་རྒྱ་གར་ནང་ལ་དེ་ད་དེ་འཚམས་གཟིགས་ཤིག་ལ་ཡོང་གི་ཡོད་དེ་གང་ལྟར་ད་གནས་ཚུལ་ཞིག་གང་ལྟར་ཅིག་ཐོན་འདུག་བ། ཨ་ནི་དམིགས་སུ་བཀར་ང་ཚོ་ཁ་ས་དེ་ཡུཀ་རེན་གྱི་ཕྱི་སྲིད་བློན་ཆེན་ཚོ་རྒྱ་གར་ལ་ཡོང་བ་དེ་གལ་ཆེ་ག་རེ་ད་དེ་གང་ལྟར་ད་ཡུཀ་རེན་ནང་ལ་ར་ཤི་ཡ་དེ་དམག་ཤོར་ནས་བཟུང་བྱས་ཕལ་ཆེར་ཡུཀ་རེན་དེ་རེད་ད་མཐོ་རིམ་གྱི་དཔོན་རིགས་གལ་ཆེ་ཕལ་ཆེར་རྒྱ་གར་ལ་ཕལ་ཆེར་དང་པོ་རུ་གང་ལྟར་ཅིག་ཆགས་བསྡད་རེད་བ། འོ་དེ་ཚོ་གནས་སྟངས་ཞིག་ཡོད་སུ་ད་ད་ལྟའི་ཆ་ལ་ད་རྒྱ་གར་གྱི་ནང་དེ་གང་ལྟར་ད་ཕེ་བར་འདུམ་ཞིག་རྒྱག་དེ་གང་ལྟར་ཐབས་ཤེས་རོགས་ཅིག་བྱེད་དུ་རོགས་ད་ཡིན་ན་དེ་བྱ་བ་ནང་ད་གི་ད་དེ་རྒྱག་ཐུབ་མེད་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་རེད། འོ། ད་དེ་ཡང་སྤྱི་ལྟར་ད་ང་ཚོ་ཁ་ས་དེ་ད་ར་ཤི་ཡ་དང་ཡུཀ་རེན་གྱི་དཀྱིལ་མ་ལ་དེ་རེད་བར་འདུམ་རྒྱག་མཁན་ད་མང་པོ་བྱུང་ར། དཔེར་ན་ང་ཚོ་ཏར་ཀི་འདྲ་བོ་རེད། ད་ལྟ་ཨི་ཟི་རལ་འདྲ་བོ་དང་ད་གང་ལྟར་སའུ་ཏི་ཨ་རེ་བྷི་ཡ་འདྲ་བོ་ད་གང་ལྟར་རྒྱ་མི་དང་ང་ཚོ་མང་པོ་ཞེ་པོ་ཞིག་ད་བྱས་རེད། ད་གང་ལྟར་ད་ལྟ་བར་དུ་སུ་གང་ཞིག་གང་ལྟར་དེར་བར་འདུམ་ད་དེར་གང་ལྟར་ཅིག་གས་རྒྱབ་ཐུབ་ཡ་མ་རེད་བ། འོ་དེ་འདྲ་གི་ད་དེ་ནང་ད་གི་ད་རྒྱ་གར་ཅིག་ཆུ་དུམ་དེ་ད་དུང་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་འོ། དེ་ཕྱི་ད་དེ་ཡིན་ནི་ང་ཚོ་ག་ཟེར་ད་དེ། ད་ཡང་གནས་ཚུལ་གཞན་པ་ཅིག་ང་ཚོ་ག་རེ་གོ་ཚུལ་ད་དེ་ད་ཡང་མདང་དགོང་ཕལ་ཆེར་ད་ང་ཚོ་སྤྱི་ཟླ་3་པའི་ད་ཚེས་20་གི་ཉིན་དེ་ལ་ད་ང་ཚོ་ཨ་རི་གི་དེ་རེད་ད་ང་ཚོ་བདེ་སྲུང་སྒང་ལ་དེ་རེད་ད་ལམ་སྟོན་བྱས་དེ་རེད་ད་མི་གལ་ཆེ་ད་ད་ཇེག་སི་ལི་ཝན་དེ་ཚུར་ད་ང་ཚོ་ཁ་ས་དེ་ད་ཡུཀ་རེན་ནང་ལ་དེ་རེད་འཚམས་གཟིགས་ཅིག་སླེབས་དེ་གང་ལྟར་ད་གནས་ཚུལ་ཅིག་ཐོན་འདུག་ཨ་ནི་སླེབས་པ་ཙམ་མ་ཟད་གང་ལྟར་ཕེ་ན་ཁོ་རང་དེ་རེད་ཡུཀ་རེན་གྱི་དེ་རེད་མཐོ་རིམ་དཔོན་རིགས་དང་ཐུག་བྱས་གང་ལྟར་ཕེ་གྲོས་བསྡུར་ག་ལ་གང་འཚམ་བྱས་དེ་རེད་ད་གནས་ཚུལ་ཅིག་གང་ལྟར་ཅིག་ཐོན་འདུག་ཨ་ནི་གྲོས་བསྡུར་བྱས་ཙམ་མ་ཨ་ནི་དེའི་ཐད་ནས་གང་ལྟར་ད་ཇེག་སི་ལི་ཝན་གྱིས་ན་གང་ལྟར་ཕེ་ནང་ལ་ད་སྐད་ཆ་གལ་ཆེ་ག་རེ་ལབ་ཟེར་ད་གང་ལྟར་ཨ་རི་གིས་ན་ད་ཕར་ཡུཀ་རེན་ལ་གང་ལྟར་རྒྱབ་སྐྱོར་དེ་མུ་མཐུད་བྱས་ཡིན་པ། ཨ་ནི་མུ་མཐུད་ཙམ་མ་ཡིན་པ་གང་ལྟར་ད་ལྟ་ཟེར་ལ་ཕེ་ཨ་རི་གི་གྲོས་ཚོགས་ནང་དེ་རེད་ཡ་ད་ལྟ་ཕར་ཡུཀ་རེན་ལ་རྒྱབ་སྐྱོར་བྱས་དེ་རེད་ད། ཨ་རི་གི་ཐེ་ར་འབུམ་60་གང་ལྟར་ཕེ་ན་ཅིག་བཀག་དེ་རེད་བ། འོ་དེ་ཡང་པ་དེ་གང་མགྱོགས་མགྱོགས་གང་ལྟར་ད་ཡུཀ་རེན་ལ་གང་ལྟར་དེ་རེད་བཏང་ཡ་ཡིན་པ་དེ་རེད་གང་ལྟར་ཕེ་ཁོ་རང་ཡིན་ད་གསལ་བསྒྲགས་སོ་དེ་རེད་གང་ལྟར་སྐད་ཆ་ར་བ་ཞིག་གང་ལྟར་བཤད་ཤག་བ། འོ་དེ་ཚོ་ལ་ལྟ་ཡ་སྐབས་སུ་གང་ལྟར་ད་ལྟའི་ཆ་ལ་ད་ཨ་རི་གིས་ན་ད་ཕར་ཡུཀ་རེན་ལ་རྒྱབ་སྐྱོར་བྱས་ད་ད་མུ་མཐུད་ཡིན་པའི་སར་དེ་རེད་གང་ལྟར་ཕེ་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་ཡོང་གི་འདུག་ར། ད་ཡིན་ན་དེ་ཡོང་བ་ནང་ད་གི་ད་དེ་འདྲ་བོ་ཞིག་མུ་མཐུད་བྱེད་ཐུབ་མིན་ད་དེ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་འོ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ག་ཟེར་དེ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་འོ། དེ་ཅི་ད་དེ་ཡིན་དེ་རིང་ད་ང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་ད་ལྟ་ག་ཟེར་དེ་རིང་ད་ང་ཚོ་བརྙན་ཐུང་གི་ད་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ཅིག་ཆགས་ད་ད་དེ་ད་དེའི་ཆར་ཕེ་ད་ང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་འདྲ་བོ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་འདུག་འོ། དེ་ཅི་ད་དེ་ཡིན་ད་ང་ཚོ་ག་ཟེར་དེ་ད་དེ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་དུ་ད་དེ་ང་ཚོ་གནས་ཚུལ་གསར་བ་གི་ཟོར་བ་ཡིན་ནམ་ཏིག་ད་ང་ཚོ་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་དེ་ད་ང་ཚོ་དེ་རིང་རང་ཕལ་ཆེར་ད་ང་ཚོ་ཕྱི་ཟླ་3་པའི་ད་ཚེས་21་གི་ཉིན་དེ་ལ་ད་ཨ་རི་གིས་ནི་དེ་ད་ང་ཚོ་ག་ཟེར་དེ་ཨི་ཟི་རལ་དང་ད་ཧ་མ་སི་གཉིས་བར་ལ་ད་དམག་མཚམས་བཞག་ཟེར་བ། ཨ་ནི་དམག་མཚམས་བཞག་ཡ་ཙམ་མ་ཡིན་པ་ག་ད་ཕན་ཚུན་གཉིས་བར་ལ་བཙོན་པ་བརྗེ་ལེན་བྱས་ཟེར་བ། ཨ་ནི་ཕན་ཚུན་གཉིས་བར་ལ་དེ་ད་ང་ཚོ་ག་ཟེར་དེ་ད་ ད་དཔེར་ན་ཁ་ས་དེ་ད་ལྟ་གྷ་ཟ་གི་ནང་ལ་ད་ལྟ་པེ་ལི་སི་ཐན་གྱི་མི་མང་ལ་ཉི་མ་ཉི་མ་གང་ལྟར་ཅ་ལག་ཅིག་དབོར་འདྲེན་བྱེད་རེད་བ། འོ་དེ་ཉི་མ་ཉི་མ་གང་ལྟར་འགྲོ་ཐུབ་པའི་ཆེད་དུ་གང་ལྟར་ཕེ་ཉི་མ་ཁ་ཤས་རེ་གང་ལྟར་དམག་མཚམས་བཞག་ག་དེ་རེ་གང་ལྟར་ཕེ་ཅིག་གྲོས་འཆར་ཅིག་དང་ཚོ་མཉམ་འབྲེལ་རྒྱལ་ཚོགས་ནང་ཁུར་ཡོད་དེ་རེ་གང་ལྟར་གནས་ཚུལ་ཅིག་གང་ལྟར་ཅིག་ཐོན་འདུག་འོ། ཨ་ནི་དེ་ཁུར་ས་དང་ཚོ་ད་ལྟ་མཉམ་འབྲེལ་རྒྱལ་ཚོགས་དང་ཚོ་ད་བདེ་སྲུང་ལས་ཁུངས་ལ་ཉེ་དུས་གང་ཚོ་ད་ལྟ་དེ་UN ད་Security Council ལ་རེད་བ། འོ་དེའི་ནང་ལ་གང་ལྟར་ཁུར་ཤར་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ཡང་གཅིག་བྱས་ན་སང་ཉིན་ནང་ཚོ་ཡང་དེ་ཁོ་གཉིས་བར་ལ་དེ་རེད་ད་བར་འདུམ་བྱས་ཡང་ཕེ་གང་ལྟར་ག་ལ་ད་ཉི་མ་ཁ་ཤས་དམག་མཚམས་བཞག་དེ་རེ་བ་རོགས་ཤིག་གང་ལྟར་ཅིག་ཡོང་དུ་རེད་བ། ད་ཡིན་ན་ད་ཁ་ས་དེ་ཨ་རིའི་ཁུར་རྒྱུ་དེ་འདྲ་གྲོས་འཆར་དེ་གང་ལ་དེ་དང་ཚོ་ད་ལྟ་ར་ཤི་ཡ་དང་རྒྱ་མི་དང་དབྱིན་ཇི་ཁོང་ཚོ་ཡང་རྒྱབ་སྐྱོར་བྱེད་པའི་དེ་རེད་བ། ཨ་ནི་གལ་སྲིད་ཁོང་ཚོ་རྒྱབ་སྐྱོར་ཤོར་ན་ཕལ་ཆེར་ད་དེ་རེ་བ་ཡོད་པའི་བཟོ་འདྲ་ཅིག་ཆགས་ཤར་བ། ད་གང་ལྟར་དེ་འདྲའི་གང་ལྟར་ཕེ་གནས་སྟངས་འདྲ་བོ་ཞིག་ཡོང་དེ་འདུག་ཨོ། ཨ་ནི་གང་ལྟར་ད་ལྟ་གང་ལྟར་ཨ་རི་གི་ནས་དེ་འདྲ་རུ་ཁུར་གི་ད་དེ་གནད་འགག་ག་བ་ཐུག་ད་དེ་གང་ལྟར་དེ་སྤྱི་བཏང་ད་ལྟ་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་བྱས་ག་ས་དེ་ད་ལྟ་ཨི་ཟི་རལ་དང་ད་པེ་ལི་སི་ཐན་གྱི་རྙོག་དྲ་དེ་བྱུང་བ་ནས་བཟུང་བྱས་གང་ལྟར་ཕེ་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་གང་ལྟར་དམག་མཚམས་བཞག་དེ་གྲོས་འཆར་ཅིག་ག་དུས་ལས་དེ་ལ་རྟག་པར་གང་ལྟར་ཨ་རི་གང་ལྟར་ངོ་རྒོལ་བྱས་ཡང་མིན་ད་ག་དུས་ན་དེ་ལ་གང་ལྟར་ཨ་རི་གང་ལྟར་རྒྱབ་སྐྱོར་བྱེད་ཀྱི་མི་རེད་བ། འོ་དེ་འདྲའི་གི་ཡང་ཕེ་གནས་སྟངས་ཅིག་འཕྲད་ན་ཡང་ད་ལྟའི་ཆར་ལ་ཨ་རི་ཁོ་རང་གི་ནས་དེ་ལ་ད་ཕེ་དམག་མཚམས་བཞག་ག་དེ་ལ་གྲོས་འཆར་དང་དེ་ལ་གང་ལྟར་ཕེ་ཅིག་ཁ་ལོ་ད་ཅིག་འཆར་གཞི་ཅིག་བཏིང་ག་ཚོད་ཡང་དེ་ཁ་ལ་གང་ལྟར་གལ་ཆེ་ཡིན་པ་སོགས་ཡང་དེ་དུས་གང་ལྟར་གོམ་པ་དང་མ་གང་ལྟར་གསར་བ་ར་གང་ལྟར་ཅིག་བརྩིས་དེ་རེད་བ། འོ་དེ་འདྲའི་གང་ལྟར་ཕེ་འགྱུར་བ་ཅིག་ལ་གཞིགས་བྱས་ད་ད་ལྟའི་ཆར་དེ་གང་ལྟར་ཕེ་དམག་མཚམས་བཞག་ཡ་ད་རེ་བ་ཅིག་ཡོད་པའི་བཟོ་འདྲ་ཅིག་གང་ལྟར་ཅིག་ཆགས་ད་ཞེས་རེད་བ། ད་ཡིན་ན་དེ་ཡོད་བ་ནང་ད་གི་ད་དེ་འདྲ་ཡོང་མི་དེ་ད་ང་ཚོ་ད་ལྟ་རྗེས་ལ་ད་ཡ་འདྲ་ཅིག་ཆགས་ད་ཞེས་འོ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ཁ་ས་ད་ལྟ་ཨི་ཟི་རལ་དང་ད་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཞིག་ཆགས་ཏེ་འོ། དེ་བྱས་ད་དེ་རིང་དེ་ལ་ངས་མཚམས་བཞག་ནས་ང་ཚོ་ཡང་སང་ཉིན་ནང་ཚུད་དེར་ཡང་གནས་ཚུལ་གལ་ཆེ་དང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་གི་བརྙན་ཐུང་དེར་བཟོ་བྱ་ཚང་མ་ཅིག་གཟིགས་རོགས་བྱེད་ལ། འོ་ལགས་སོ། ཐུགས་རྗེ་ཆེ། ང་ཚོ་སང་ཉིན་ནང་མཇལ་ཡོང་།